ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པ་ངས་གནས་ཚུལ་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ན། ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གཉིས་ར་ཤི་ཡ་ནང་ལོགས་ལ་སོང་ནས་ཨ་ནི་ཕུ་ཊིན་དང་མཉམ་དུ་ཐུག་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་2ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་སི་ཊིབ་ཝིཊ་ཁོབ་ལབ་ཡ་འདི་དང་དེ་བཞིན་གྱི་ཌོ་ནལ་ཊམ་གྱི་བུ་མོ་གི་མ་པ་ཡིན་པའི་གི་ཨ་ནི་ཁོ་རང་གི་མིང་ལ་འདི་ལབ་གི་འདུག་བ། ཇ་རེད་ཁུ་ཤི་ནར་ལབ་ཡ་འདི་གཉིས་ར་ཤི་ཡ་ནང་ལོགས་ལ་སོང་ནས་མོ་སི་ཀོ་ནང་ལོགས་ལ་དེ་རིང་ཕུ་ཊིན་དང་མཉམ་དུ་ཐུག་འཕྲད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཉི་མ་གཉིས་ཙམ་གྱི་གོང་ལ་ཨ་མི་རི་ཀ་གི་མངའ་སྡེ་ཕ་ལོ་རི་ཌ་ལབ་ཡ་འདིའི་ནང་ལོགས་ལ་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀའི་ཆེས་མཐོའི་གི་སྐུ་ཚབ་དེ་ཚོ་ཐུག་ནས། ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་མཚམས་འཇོག་ཡོང་རྒྱུ་ཞི་འགྲིག་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་ཕན་ཚུན་གླེང་སློང་ཡང་ན་གྲོས་མོལ་གཏིང་ཟབ་པོ་བྱས་ནས་མཐའ་མའི་གི་ད་གྲུབ་དོན་ཟེར་ན་མི་འདུག་གང་ལྟར་ཟིན་བྲིས་འདི་ཨ་ནི་ད་རེས་ར་ཤི་ཡ་གི་ལག་པ་ལ་ཕར་སྤྲད་ག་ཁོ་གཉིས་སོང་ཡོད་ན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་དེ་སྔོན་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་ལ་ལྐོག་ལྐོག་སུད་སུད་ནས་བཞག་པའི་གི་དོན་ཚན་28ཅན་གྱི་ད་ཞི་འགྲིག་གྲོས་འཆར་འདི་རྗེས་ལ་གསང་བ་དེ་ཤོར་ནས་ཨ་ནི་དེ་ད་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་གྱི་སྐུ་ཚབ་ཐུག་ནས་དེ་དོན་ཚན་28ཙམ་དེ་མར་ཉུང་རུ་བཏང་ཡོད་པ་དང་། དེ་བཞིན་གྱི་ནི་ཁ་རྩང་སོང་ཕ་ནང་ལས་ད་ཕ་ལོ་རི་ཌ་ནང་ལ་ཐུག་སྐབས་སུ་ལས་དོན་ཚན་མང་ཆེ་བ་ཅིག་རང་འཇགས་ཡིན་ན་ཁ་ཤས་ཅིག་བཟོ་བཅོས་གཏོང་བའི་ཐོག་ནས་ནི་ད་ཟིན་བྲིས་དེ་ར་ཤི་ཡ་གི་ལག་པ་ལ་ཐོག་ལས་སྤྲད་རྒྱུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་སྔོན་མ་གི་དོན་ཚན་དེ་ཚོ་འགྱུར་བ་གཏོང་དགོས་ཀྱི་རྒྱུ་མཚན་གཙོ་བོ་ཡིན་ན་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་ལ་གསང་བའི་གི་ཐོག་ནས་ཨ་ནི་གྲོས་འཆར་ད་ཅིག་བཟོས་ཡོད་དུས་འདི་ནང་ལོགས་ནས་ད་གཙོ་བོ་དེ་ར་ཤི་ཡ་གི་ཐོག་ལ་ཕྱོགས་ལྷུང་ཟེར་ན་མི་འདུག་ཡུ་ཁུ་རེན་གྱི་ངོས་ལེན་མི་ཐུབ་ཡ་གི་གནད་དོན་ཧ་ལས་པ་གི་མང་པོ་ཡོད་པ། དཔེར་ན་དོན་བཱས་ས་ཆ་ཚང་མ་སྤྲད་པའི་དང་ཁི་རི་མི་ཡ་ཁྲིམས་མཐུན་གྱི་ཐོག་ནས་ངོས་འཛིན་བྱེད་རྒྱུ། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་གསང་བ་ཡོད་བསྡད་པའི་གི་དེ་འདྲ་གི་ཨ་མི་རི་ཀ་གི་དཔེ་མི་སྲིད་གི་ད་ག་རེ་ལབ་དགོས་རེད་ཅིག་དྲང་བདེན་མ་ཡིན་པ་གི་ར་ཤི་ཡ་མཉམ་དུ་ལས་ལག་འབྲེལ་གི་ཐོག་ནས་གསང་བ་གི་གྲོས་འཆར་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ནས་རྗེས་ལས་དེ་གསང་བ་དེ་ཤོར་འོང་དུས་དེ་ནས་ཡུ་ཁུ་རེན་དང་དམིགས་བསལ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་རྩ་བ་ཉིད་ནས་ཁས་མ་ལེན་པ་དེ་ལ་ད་ངོ་རྒོལ་ཟེར་ན་མི་འདུག་ཁ་གཏད་ཟེར་ན་མང་པོ་བཅག་འོང་དུས་དེ། ཁོ་རང་ཚོ་སྐུ་ཚབ་དེ་བསྐྱར་དུ་ཐུག་ནས་དེ་དོན་ཚན་དེ་ཚོ་མང་པོ་འགྱུར་བ་གཏོང་རྒྱུ་དང་ཉུང་རུ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་གི་དེ་འདྲ་གི་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་ཨ་མི་རི་ཀ་གི་སྐུ་ཚབ་དེ་གཉིས་ཨ་ནི་ར་ཤི་ཡ་ནང་སོང་ནས་ད་ཕུ་ཊིན་དང་མཉམ་དུ་དེ་རིང་ཕྱི་ཟླ་12ཀྱི་ཚེས་པ་2ཉིན་མོ་དེ་ལ་ཐུག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་དམིགས་བསལ་གི་སྲིད་གཞུང་ངོས་ནས་ཆི་བཤད་ཀྱི་འདུག་ཟེར་ཙམ་པ་ད་རེས་ཨ་ནི་ཅིག་ཁོ་རང་ཚོ་གི་སྐུ་ཚབ་གཉིས་བཏང་ནས་ཕུ་ཊིན་ཐུག་རྒྱུ་དེ་དང་འབྲེལ་བའི་གི་ད་གྲོས་འཆར་ཟེར་ན་མི་འདུག་གང་ལྟར་དེ་གི་ཐོག་ལ་ར་ཤི་ཡ་གི་ངོས་ནས། ཨ་ནི་ད་ལན་འདེབས་ཟེར་ན་མི་འདུག་ཡག་པོ་བཟང་པོ་ཅིག་འོང་རྒྱུ་ལ་ཁོ་རང་ཚོ་གི་ད་བཟང་བའི་གི་ཆ་ནས་ཨ་ནི་ཆི་ཟེར་གི་རེ་བ་ཆེན་པོ་ཅིག་ཡོད་ཟེར་ཡ་བརྗོད་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ད་དེ་བྱ་ཨི་རི་ལན་ཌི་ལབ་ཡ་རྒྱལ་ཁབ་དེ་ནང་སླེབས་བསྡད་ཡོད་པ་དང་། ཨ་ནི་ཁོ་རང་གི་སྐབས་དེ་དུས་ཨ་ནི་ཅིག་གསར་འགོད་ལྷན་ཚོགས་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་ལ་ཡིན་ན་ད་རེས་ཀྱི་ཨ་མི་རི་ཀ་སྐུ་ཚབ་གཉིས་ཕི་ནང་འགྲོ་སྐབས་སུ་ལ། ད་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་གི་གཅིག་གི་ཐོག་ནས་ཨ་ནི་དམག་འཁྲུག་མཇུག་བསྡུ་ཡ་ལ་ཤུགས་རྒྱག་རོགས་ཞེས་པའི་གི་ད་གང་ལྟར་ཁོ་རང་གི་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པ་དང་། ཨ་ནི་ད་རེས་ཁོ་གཉིས་ཕི་ནང་ཐུག་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་མཇུག་འབྲས་དེ་འདྲ་ཡིན་ན་ཡག་པོ་ཅིག་ཡོང་བའི་གི་རེ་བ་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་གསར་འགྱུར་ཁ་ཤས་ནས་གནས་ཚུལ་ག་རེ་ཐོན་གི་ཟེར་ཙམ་པ་ད་དེ་རིང་ད་ཨ་མི་རི་ཀ་སྐུ་ཚབ་དེ་གཉིས་དང་། ཨ་ནི་ཅིག་ཕུ་ཊིན་ཐུག་པའི་བཤད་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་གསར་འགྱུར་ཁ་ཤས་ནས་ཐོན་པ་དེ་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད་ཕུ་ཊིན་གྱིས་ཨ་ནི་ཅིག་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་བཞག་པའི་གི་ད་ཞི་འགྲིག་གྲོས་འཆར་འདི་ལ་ངོས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འགྲོ་བསྡད་པ་ཆགས་བསྡད་འདུག་དེ་བྱས་མེད་པའི་གི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་འདུག་ཟེར་ཙམ་པ་ད་སྔོན་མ་ནས་ར་ཤི་ཡ་བཤད་བསྡད་པའི་གི་ས་ཆ་ཚུར་ལེན་རྒྱུ་ཟེར་ཡ་བརྗོད་རེད་པ། ད་གཙོ་བོ་དེ་རེད་ཤག་ས་ཆ་དེ་འདྲ་ཡིན་ན་ད་གཙོ་བོ་དོན་བཱས་ཚང་མ་ཁོ་རང་ཚོ་གི་བཙན་བཟུང་གི་འོག་ལ་ད་ར་ཤི་ཡ་གི་བཙན་བཟུང་གི་འོག་ལ་ད་ཆི་ཟེར་གི་རེད། ར་ཤི་ཡ་ལ་བདག་ཚུལ་དེ་ཡུ་ཁུ་རེན་གྱི་ཁས་ལེན་བྱེད་དགོས་པའི་དེ་བཤད་བསྡད་ལེ་མ་རེད། ད་དེ་གཙོ་བོ་དེ་བཤད་པའི་ཐོག་ནས་ཨ་ནི་ཅིག་ད་གྲོས་འཆར་དེ་ཁས་ལེན་བྱས་མེད་པ་ཟེར་གི་རེད་པ། རྒྱུ་མཚན་ཅི་རེད་ཟེར་ན་ད་གྲོས་འཆར་འདི་ནང་ལོགས་ས་ཆ་ཕར་སྤྲད་རྒྱུ་དེ་ཚོ་མེད་པའི་གི་གནས་ཚུལ་ཡོད་བསྡད་པ་དེ་འདྲ་ཞིག་ཆགས་ཡོད་ས་རེད། ཡིན་པ་ཡིན་ནའི་ད་དེ་གི་དོན་ཚན་ཕལ་ཆེ་བ་ཡིན་ན་གསང་བ་གི་ཐོག་ནས་རེད་མ་གཏོགས་པའི་གི་ཨ་ནི་རྦད་དེ་ཡོངས་གྲགས་གི་ཐོག་ནས་དེ་འདྲ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་བྱང་ཆིངས་སྒྲིག་འཛུགས་ནང་ལོགས་ལ་ཡུ་ཁུ་རེན་འཛུལ་ཆོག་མི་ཆོག་ཟེར་གྱི་དེ་དང་འབྲེལ་བའི་གི་ཐོག་ནས་གནད་འགག་ཅིག་ཆགས་བསྡད་དུས་དེ་ད་ར་ཤི་ཡ་གི་ཁས་ལེན་གི་མེད་པའི་དེ་འདྲ་གི་དོན་ཚན་གཅིག་དེ་ནང་ཡོད་དེ་རྒྱན་ས་རེད། གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ཡུ་ཁུ་རེན་ལ་བདེ་འཇགས་སྲུང་སྐྱོབ་གི་འགན་ལེན་ཟེར་ཡ་ཡོད་རེད་པ། ད་དེ་ཡས་ཨ་ནི་ར་ཤི་ཡ་གི་ཁས་ལེན་གི་ཡོད་མ་རེད། དེ་ནང་བྱེད་དགོས་ན་ངེས་པར་དུ་ར་ཤི་ཡ་དགོས། དེ་མེད་ན་ཡོང་གི་མ་རེད་ཟེར་ནས་ རྦད་དེ་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་དམག་མི་དེ་ཚོ་རྩ་བ་ཉིད་ནས་ཡུ་ཁུ་རེན་ནང་ལོགས་ལ་འཇོག་རྒྱུ་ཁས་ལེན་གི་མིན་ཟེར་ཡ་གི་སྔོན་མ་ནས་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་རེས་ཀྱི་ར་ཤི་ཡ་གི་ད་ཆི་ཟེར་གི་རེད་གོ་ཅིག་གནད་དོན་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་པུ་ཊིན་གྱིས་གྲོས་འཆར་དེ་ལ་ངོས་ལེན་བྱས་མེད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་སྟེ། ཡིན་པ་ཡིན་ནའི་སྤྱི་ཡོངས་ནས་ད་གནས་ཚུལ་དེ་ད་ཡོངས་ཁྱབ་གསལ་བསྒྲགས་གཏོང་རྒྱུ་ཟེར་རྒྱུ་རེད་བ། དེ་ད་རུང་ཐོན་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་པུ་ཊིན་གྱིས་དེ་ངོས་ལེན་བྱས་མེད་པའི་གི་གནས་ཚུལ་ཁ་ཤས་ཐོན་བསྡད་རྒྱུ་དེ་བདེན་པ་ཡིན་པ་ལ་ང་ཚོ་གིས་ཆ་འཇོག་གང་འདྲ་ཟེར་ནས་བྱེད་ཐུབ་ཀྱི་རེད་ཟེར་དུས་ཙམ་པ། གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། བདུན་ཕྲག་སྔོན་མ་ནང་ལོགས་ལ་པུ་ཊིན་གྱིས་སྐད་ཆ་བཤད་རྒྱུ་ཅིག་ནང་ལོགས་ལྟ་བ་ཡིན་ན་ཁོ་གིས་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ། ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་ད་དེ་སྔོན་གྱི་དོན་ཚན་28དེ་དང་འབྲེལ་བའི་ཐོག་ནས་ཨ་ནི་མ་ཆི་ཟེར་གི་རེད་སྐད་ཆ་བཤད་ནས་ཇི་ནི་ཝ་ལ་ཁོ་གཉིས་ཀྱི་སྐུ་ཚབ་དེ་ཚོ་ཐུག་རེད། དེ་བཞིན་གྱི་ཧྥ་ལོ་རི་ཌ་ནང་ལོགས་ལ་ཉི་མ་གཉིས་ཙམ་སྔོན་ལ་ཐུག་རེད། དེ་ཡིན་ཙམ་པ་དེ་ཚོ་ཐུག་ནས་མཐའ་མའི་གི་ཟིན་བྲིས་ཀྱི་ཡོད་རེད་བ། ཌ་ར་ཕི་ཊི་ལོ་ཡ་འདི་ཁོ་གིས་མཐོང་སོང་། དེ་ཡིན་ཙམ་པ་དེ་ལ་ཁོ་གིས་ལན་ག་རེ་བརྒྱབ་འདུག་ཟེར་དུས་ཙམ་པ་དེ་མཐོང་སོང་། དེ་ཡིན་ཙམ་པ་ད་ཟིན་བྲིས་འདི་འདྲ་ཡིན་ན་མ་འོངས་པ་ལ་ཨ་ནི་ཅིག་ཁོ་གཉིས་བར་དུ་གྲོས་འཆར་འོང་ཡ་ལ་ཅིག་ཡིད་བརྟན་བྱེད་ཐུབ་ཡ་ཕན་ཐོགས་ཡ་དེ་འདྲ་འདྲ་ཅིག་འདུག་ཟེར་ནས་དེ་བཤད་གི་འདུག་མ་གཏོགས་པའི་གི་ར་ཤི་ཡ་གི་དེ་ཡག་པོ་རེད་ཤག་ད་ད་རེས་ཨ་ནི་ཁས་ལེན་གི་ཡིན་ཟེར་ཡ་གི་གནས་ཚུལ་གང་ཡང་ཅིག་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡོད་པ་མ་ཟད་པའི་གི་ཁོ་གི་དེ་སྔོན་ཁ་ཇིག་སི་ཐན་ནང་སྐད་ཆ་བཤད་པའི་སྐབས་སུ་ར་ཤི་ཡ་གི་ད་ལྟ་བཙན་བཟུང་བྱས་པའི་གི་ས་ཆ་དེ་ཚོ་ནང་ལོགས་ལ་ཡོད་པའི་གི་ཡུ་ཁུ་རེན་གི་དམག་མི་ཚང་མ་ཕྱིར་འཐེན་བྱས། ཕྱིར་འཐེན་མ་བྱས་པ་ཡིན་ན། ཨ་ནི་ཡུ་ཁུ་རེན་གི་ས་ཆ་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་དམག་གི་ད་ཁོ་རང་ཚོ་གི་དམིགས་ཡུལ་ཅིག་ཡོད་རེད་བ། འདི་མ་འགྲུབ་བར་དུ་མུ་མཐུད་ནས་དཔུང་འཇུག་བྱེད་གི་ཡིན། གལ་སྲིད་ཕྱིར་འཐེན་བྱས་པ་ཡིན་ན་ཨ་ནི་དམག་མཚམས་འཇོག་རྒྱུ་དེ་ལ་སྐད་ཆ་ཅིག་ཡོང་གི་རེད་ཟེར་ནས་དེ་བཤད་གི་འདུག་བ། དེ་ཚོ་ཚང་མ་ལ་གདོང་ཅིག་རྒྱག་པ་ཡིན་ན་ཨ་ནི་ད་རེས་ཀྱི་ཨ་མི་རི་ཀ་གི་སྐུ་ཚབ་དམིགས་བསལ་སྐུ་ཚབ་དེ་གཉིས་ཕ་ནང་ལ་འགྲོ་ག་བྱས་ན་རེད་མ་བྱས་ན་རེད། ཡིན་པ་ཡིན་ནའི་ད་ར་ཤི་ཡ་གི་ཁས་མི་ལེན་ཡག་གི་ད་སྔོན་ཚུད་ནས་སྐད་ཆ་བཤད་ཚར་ཡོད་པ། ཁ་ཤས་ཀྱིས་ལབ་པ་ཡིན་ན་པུ་ཊིན་གྱིས་དེ་འདྲ་གི་དེ་སྔོན་ཟིན་བྲིས་དེ་མཐོང་ཡོད་པ་དེ་ཡུ་ཁུ་རེན་དང་ད་ལྟ་ཨ་མི་རི་ཀ་གཉིས་བར་དུ་བཞག་པའི་གི་དེའི་ཨ་ནི་ཀྱི་ད་ཁོ་ལ་དམིགས་བསལ་གྱི་གཞན་པ་དེ་འདྲ་གི་སྤྲད་ནས་ཕར་གསང་བ་གི་ཐོག་ནས་ད་ལྟ་དེ་འདྲ་བྱུང་དེ་རེད་ཟེར་ཡག་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་ཅིག་རེད་འདུག་ད་འོ་ན་ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་མི་རི་ཀ་གི་ད་དམིགས་བསལ་གྱི་སྐུ་ཚབ་སི་ཊི་ཝི་ཊི་ཁོབ་དེ་ཡིན་པ་ཆགས་ཡོད། ཡིན་པ་ཡིན་ནའི་ཌོ་ནལ་ཊམ་ཕ་གི་བུ་མོ་གི་མག་པ་ཡིན་པའི་གི་ཨ་ནི་ཇ་རེད་ཁུ་ཤི་ན་ལོ་ཡ་འདི་བཏང་དགོས་ཡ་རྒྱུ་མཚན་ཅི་རེད། འདི་གི་ཚབ་ལ་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་མར་ཁོ་རུ་བི་ཨོ་མ་བཏང་བའི་རྒྱུ་མཚན་ག་རེ་ཟེར་དེ་གི་ཐོག་ལ་གླེང་གཞི་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། ད་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ལྟ་བཤད་རྒྱུ་བཤད་མཁན་འགའ་གི་སྐད་ཆ་བཤད་སོང་བྱས་པ་ཡིན་ན་མར་ཁོ་རུ་བི་ཨོ་ལོ་ཡ་འདི་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་གནད་དོན་མང་པོ་ཅིག་གླེང་བའི་ཁྲོད་ནས་ཡུ་ཁུ་རེན་གྱི་ཕྱོགས་ལ་ཤུགས་ཆེན་པོ་ལངས་བསྡད་པ་རྒྱབ་རྩ་བྱས་བསྡད་པའི་གི་དེ་འདྲ་ཅིག་མི་ཅིག་ཡིན་པའི་གི་སྐད་ཆ་བཤད་བསྡད་ཀྱི་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་ར་ཤི་ཡར་གཏོང་བ་ཡིན་ན་ཨ་ནི་ར་ཤི་ཡ་གི་དེ་ལ་ཆི་ཟེར་གི་རེད་གོ་ཅིག་མ་དགའ་བ་གི་རྣམ་འགྱུར། ཨ་ནི་ར་ཤི་ཡ་གི་འདོད་པ་ནང་བཞིན་གི་ཆི་ཟེར་གི་རེད་གོ་ཅིག་མི་ཡོང་འོང་དུས་ཨ་ནི་ད་རེས་ཀྱི་གྲོས་འཆར་འདི་ལ་བར་ཆད་བཟོ་རྒྱུ་གི་དེ་འདྲ་གི་ཨ་མི་རི་ཀ་གི་མཐོང་ནས་ཨ་མི་རི་ཀ་ཟེར་ནས་ད་ཌོ་ནལ་ཊམ་ཕ་ལ་འདྲ། དེ་ཡིན་ཙང་མ་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མ་གཏོང་བ། ཨ་ནི་ད་ལྟ་སི་ཊི་ཝི་ཊི་ཁོབ་ལོ་ཡ་འདི་དང་ཨ་ནི་ཆི་ཟེར་གི་རེད་གོ་ཁོ་རང་བུ་མོ་གི་མག་པ་ཇ་རེད་ཁུ་ཤི་ན་ལོ་ཡ་འདི་གཉིས་བཏང་བ་ཡིན་ན་འདི་གཉིས་རང་བཞིན་གྱི་ར་ཤི་ཡ་གི་ཕྱོགས་ལ་ཡང་ཅིག་དགའ་ཞེན་ཅིག་ཆེ་བའི་གི་དེ་རིགས་ཀྱི་རྣམ་པ་ཡོད་པའི་གི་རྒྱུ་མཚན་ནས་གཏོང་རེད་ཟེར་ཡ་གི་དེ་རིགས་བཤད་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་ད་ལྟ་ཌོ་ནལ་ཊམ་ཕ་གི་བུ་མོ་གི་མག་པ་ཡིན་པའི་གི་ག་རེ་ཇ་རེད་ཁུ་ཤི་ན་ལོ་ཡ་མི་འདི་འདྲ་ཡིན་ན་ཁོ་འདི་ཅིག་རེད་འདུག་བ། ཚོང་པ་ཅིག་ཡིན་པ་བྱས། དེ་དང་མཉམ་དུ་ལས་2017ནས་21བར་དུ་ཌོ་ནལ་ཊམ་ཕ་གི་དམིགས་བསལ་གྱི་སློབ་སྟོན་པ་དེ་འདྲ་ཅིག་རེད་འདུག་བ། མ་གཏོགས་པའི་གི་དེ་དང་འབྲེལ་བའི་གི་ལྷག་པར་དུ་ཆི་ཟེར་གི་རེད་གོ་ཅིག་དྲང་བདེན་རྒྱབ་སྐྱོར་གཉའ་གནོན་ལ་ངོ་རྒོལ་ཁ་གཏད་བཅག་ཕོད་མཁན་གྱི་བློ་ཁོག་ཡོད་པ་དང་མི་དྲང་བདེན་རང་ཚུགས་ཅན་ཅིག་རེད་འདུག་ཟེར་ན་ལོ་རྒྱུས་ནང་ལོགས་ལས་དེ་ཙམ་ཅིག་མཐོང་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད་ད། དེ་ཡིན་དུས་ཙམ་པ་ཁོ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་ཐོག་ལ་ཤུགས་ཆེན་པོ་ལངས་བསྡད་མཁན། དེ་འདྲ་ཅིག་ཡིན་དུས་ཁོ་གཉིས་གཏོང་བ་ཡིན་ན་ར་ཤི་ཡ་གི་འདོད་པ་ཡིད་བཟང་གི་ཐོག་ནས་ཡང་རེ་བ་ཆེན་པོ་ཅིག་ཡོད་པ་ཟེར་ནས་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཨ་ནི་མར་ཁོ་རུ་བི་ཨོ་ལོ་ཡ་འདི་བཏང་མེད་པའི་གི་གནས་ཚུལ་འདུག་ད་དེ་འདྲ་གི་གནས་ཚུལ་ཡོད་རེད། སྔོན་མ་ཡུ་ཁུ་རེན་དང་ཡང་ར་ཤི་ཡ་གི་དམིགས་བསལ་གྱི་སྐུ་ཚབ་དེ་ཚོ་ཐུག་གི་སྐབས་སུ་ཡིན་ན་རེད། དེ་འདྲ་ཅིག་ལ་ཨ་མི་རི་ཀ་གི་སྐུ་ཚབ་གཞན་པ་ཅིག་ཡོད་རེད། དམིགས་བསལ་གྱི་སྐུ་ཚབ། ད་ཁོ་གི་མིང་ལ་ངས་ད་ལྟ་རྗེས་སུ་རྒད་པོ་མི་ཤེས་རྒྱ་དེ་འཇུ་ཡོད་རེད། དེ་འདྲ་ཡིན་ན་ཡུ་ཁུ་རེན་ལ་ཧ་ལས་པ་གི་རྒྱབ་རྩ་ཆེན་པོ་ཞིག་བསྡད་ངེས་རེད། དེ་ནི་ཙམ་པ་དེའི་ར་ཤི་ཡ་གི་སྐབས་དེ་དུས་གཏོང་ཡ་མེད་ཟེར། འདི་གཏོང་བ་ཡིན་ན་ཁོ་རང་ཚོ་ཐུབ་རྒྱུ་མིན་པའི་གི་དེ་འདྲ་གི་ཨ་མི་རི་ཀ་ལ་སྐད་ཆ་བཤད་ན་ཨ་མི་རི་ཀ་གི་རྗེས་ལ་དེ་གཏོང་ཡོད་མ་རེད། དེ་ཁོ་མི་གཞན་པ་ཅིག་ཚབ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། དེ་ཚོ་ཚང་མ་ཡིན་ན་ད་ཆི་ཟེར་གི་རེད་གོ། ད་ལོ་རང་ལ་བྱུང་བའི་གི་དངོས་ཡོད་གནས་ཚུལ་ཆགས་བསྡད་དུས་ར་ཤི་ཡ་གི་རང་བཞིན་གྱི་གནོན་ཤུགས་དེ་ཨ་མི་རི་ཀ་ལ་ཡོད་པ་དེ་གསལ་པོ་འདྲ་ཅིག་རང་བཞིན་མཚོན་ཐུབ་པ། ཨ་མི་རི་ཀ་གི་ལས་ཀ་བྱེད་འཇོག་དེ་ ར་ཤི་ཡ་གི་འདོད་པ་ནང་བཞིན་གྱི་སྒྲུབ་ཐུབ་གང་ཐུབ་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་པའི་གི། ལྷག་པར་དུ་ཉེ་བའི་ཆར་ལ་གསང་བ་ཤོར་བའི་གི་དོན་ཚན་28་དེ་འདྲ་ཡིན་ན་ཧ་ལས་པ་གི་ཧ་ལས་པ་གི་ད་བསམ་ཡུལ་ལས་འདས་པའི་གི་དོན་ཚན་མང་པོ་ཅིག་དེ་འདྲ་གི་བཞག་ཡོད་པའི་གི་གནས་ཚུལ་མི་འདུག་ཡུ་ཁུ་རེན་ལ་རྦད་དེ་མཐོང་ཆུང་དང་ཁྱད་གསོད་ས་ཆ་དེ་ཚོ་སྤྲད་རྒྱུ་གི་ཐོག་ནས་བདེན་པ་རྩ་བ་ཉིད་ནས་མེད་པའི་གི་དྲང་པོ་མེད་པའི་གི། དེ་ཡིན་དུས་ནི་ཡུ་ཁུ་རེན་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོ་རྒོལ་དང་གདོང་ལེན་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་དང་མར་བབས་དགོས་ཡ་ཆགས་རེད་མ་གཏོགས། ཨ་མི་རི་ཀ་གི་རྦད་དེ་ཁོ་རང་ཡུ་ཁུ་རེན་ཕར་ཅིག་ཆི་ཟེར་གི་རེད་གོ། ཅིག་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཀྱི་སྡུག་ཅག་བྱེད་ཡག་གི་ཐབས་ཤེས་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་ཚོ་དངོས་ཡོད་གནས་སྟངས་ཅིག་རེད་ནི་རེད་མ་གཏོགས། འདི་ལས་དཀྲོང་གཏམ་བཟོ་རྒྱུ་དེ་འདྲ་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ད་རེས་ཨ་ནི་མར་ཁོ་རུ་བོ་མི་གཏོང་རྒྱུའི་རྒྱུ་མཚན་དེ་འདྲ་ལ་ཐུག་རེད་ཟེར་ཡག་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་ཡོད། དེ་ལ་དམིགས་བསལ་གྱི་བསམ་བློ་གཏོང་ཡག་ཅིག་དེ་འདྲ་གི་རང་བཞིན་ཆགས་བསྡད་པ་རེད། ད་འོ་ན་ཌོ་ནལ་ཊམ་ཕ་གིས་དེ་འདྲ་གི་བྱེད་དགོས། ཁོ་རང་གི་སྲིད་གཞུང་སྐོར་སུ་བྱེད་དགོས་དེ་ཅི་རེད་ཟེར་དུས་ཙམ་པ། གཅིག་ནས་ཁོ་རང་རང་གི་བཤད་བསྡད་པའི་གི་ངག་རིན་པོ་ཆེ་ལྟ་བུ་གི་ཞི་བདེ་གི་ཞི་བདེ་སྐྲུན་མཁན་གི་མི་གཅིག་ཡིན་ཟེར་བསྡད་གི་ཡོད་རེད། པིས་མེ་ཀར་ལབ་ནས་ཁོ་ཞི་བདེ་གི་གཟེངས་རྟགས་ཐོབ་དགོས་ཟེར་ནས་ག་འདྲ་བཤད་བསྡད་གི་འདུག་གོ། ད་དེའི་ཁོ་རང་གི་མིང་ཆེན་པོ་ཅིག་རག་ཡག་གི་ཆེད་དུ་ད་ཡུ་ཁུ་རེན་གི་ཕར་བཙོང་ནས་ཁོ་གཉིས་བར་རུ་ཡུ་ཁུ་རེན་ལ་ཕམ་ཁ་ཆེན་པོ་ཅིག་རག་གི་ཡོད་པ་གསལ་གསལ་ཐིང་ཐིང་ཧ་གོ་ཡོད་རེད། ར་ཤི་ཡ་དེ་བཙན་འཛུལ་བྱས་པ་གསལ་གསལ་ཐིང་ཐིང་ཧ་གོ་ཡོད་རེད། དེ་ཡིན་པ་ཡིན་ནའི་དེ་ནང་ལོགས་ཁོ་དྲང་བདེན་ཟེར་བའི་གི་བསམ་བློ་རྩ་བ་ཉིད་ནས་མེད་པའི་ཐོག་ནས་ཁོ་རང་མིང་དེ་འདྲ་རག་ཡག་ཆེད་དུ་ཡུ་ཁུ་རེན་དེ་ཕར་བཙོང་ཡག་ཆེད་དུ། གང་ལྟར་དེ་འདྲ་གི་ལས་ཀ་ཧ་ཅང་ཤུགས་ཆེན་པོ་བྱེད་བསྡད་པའི་གི་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་དུས། ད་རེས་ཁོ་རང་གི་ཡིན་ན་དེ་འདྲ་བཤད་རྒྱུ་དེ་གཙོ་བོ་དེ་འདྲ་ཅིག་རེད་ཟེར་ནས་དེ་བཤད་བསྡད་ཡོད། གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་གྱི་ཚོང་འབྲེལ་གྱི་ཡར་རྒྱས་ཡོང་ཐབས་དང་འབྲེལ་བ་དེ་ཚོ་ཡག་བཟོ་ཡོང་རྒྱུ། ད་དེ་གཉིས་བར་གྱི་ཁོ་རང་གི་བར་འདུམ་བྱེད་ཐུབ་ཀྱི་ཐོག་ནས་ཅིག་འབྲེལ་བ་འདྲ་ཅིག་ཡག་པོ་འདྲ་ཅིག་བཟོ་ཐུབ་སོང་ན་ཁོ་རང་གི་ཁོ་གཉིས་བར་གྱི་འབྲེལ་བ་དེ་ཡག་པོ་ཅིག་བཟོ་དགོས་ཀྱི་དེ་འདྲ་གི་གནས་ཚུལ་ཡོང་དུས། དེ་གི་རྒྱུ་མཚན་ལ་བརྟེན་ནས་རེད་ཟེར་ཡ་གི་སྐད་ཆ་གླེང་སློང་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་དེ་ཚོ་ལ་རྒྱུ་མཚན་ཡོད་པ་དང་བསམ་བློ་གཏོང་ཡ་ཡོད་པའི་གི་རང་བཞིན་གྱི་གནས་ཚུལ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན། ལྷག་པར་དུ་ད་ད་རེས་ཐུག་ནས་ཡོངས་གྲགས་ཀྱི་པུ་ཏིན་གྱི་ངོས་ལེན་མ་བྱས་པའི་གི་གནས་ཚུལ་དེ་ད་ཕལ་ཆེར་དེ་རིང་བསམ་རྒྱུ་ཁ་ཤས་ནང་ལ་ཐོན་པར་བཏང་བ་ཡིན་ན་དེ་བདེན་པ་འདྲ་ཅིག་ཏན་ཏན་རེད་བསམ་གི་འདུག་སྔོན་མ་ཁོ་རང་སྐད་ཆ་བཤད་རྒྱུ་དང་ལངས་ཕྱོགས་ཀྱི་ར་ཤི་ཡ་གི་སྔོན་མ་ནས་ཅི་ཟེར་གི་རེད་གོ། ཅིག་ལངས་ཕྱོགས་འཛིན་བསྡད་ཡ་ཅིག་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད་དེ་བསམ་རྒྱུ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཡོང་རྒྱུ་ད་གནས་གསར་པ་ཞུ་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།